བཀྲ་ཤིས་བདེ་ལེགས། ད་ང་ཚོས་སློབ་ཚན་གཉིས་པ་བགྲང་བྱ་སྦྱང་གི་ཡིན་ད། ང་ཚོས་སློབ་ཚན་བགྲང་བྱ་སྦྱངས་པའི་སྐབས་ལ་ཡང་ང་ཚོ་ག་རེ་ག་རེ་སྦྱང་གི་རེད། སློབ་ཚན་ནང་གསེས་ཀྱི་སློབ་ཚན་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་གཟིགས་ཨ། བགྲང་བྱ་ཆེ་ཆུང་བསྡུར་བ། བགྲང་བྱ་ཆེ་ཆུང་འདི་ང་ཚོ་འཛིན་གྲྭ་བཞི་པའི་ནང་ལ་དེ་སྦྱངས་ཡོད་རེད། དེ་མཉམ་དུ་ལ་ཡ་དྲན་གསོ་དང་མཉམ་དུ་བགྲང་བྱའི་ཆེ་ཆུང་འདི་ཡག་པོ་སྦྱང་། གཉིས་པ་དེ་ལ་ཡ་བགྲང་བྱའི་སྡོམ་རྩིས། ང་ཚོ་འཛིན་གྲྭ་བཞི་པའི་ནང་ལ་ཡ་མང་ཇ་གཅིག་པའི་སྡོམ་རྩིས་སྦྱངས་ཡིན་པ། ད་འཛིན་གྲྭ་ལྔ་པའི་ནང་ལ་ཡ་མང་ཇ་གཅིག་པའི་སྡོམ་རྩིས། མང་ཇ་ཐ་དད་སྡོམ་རྩིས་གཉིས་ཀ་སྦྱང་གི་རེད། གསུམ་པ་དེ་ལ་གཟིགས་དང་། བགྲང་བྱའི་འཐེན་རྩིས་བྲིས་འདུག་ཨ། དེ་ཡང་འཛིན་གྲྭ་བཞི་པའི་ནང་ལ་ཡ་བགྲང་བྱའི་འཐེན་རྩིས་སྦྱངས་ཡོད་རེད། མང་ཇ་གཅིག་པའི་བགྲང་བྱའི་འཐེན་རྩིས་དང་མང་ཇ་ཐ་དད་ཀྱི་བགྲང་བྱའི་འཐེན་རྩིས་གཉིས་ཆ་སྦྱང་གི་རེད། བཞི་པ་དེ་ལ་ཡ་བགྲང་བྱའི་སྒྱུར་རྩིས། སྒྱུར་རྩིས་སྦྱངས་པའི་སྐབས་ལ་ཨ་ནི་ཧྲིལ་གྲངས་ལ་ཡ་བགྲང་བྱ་བསྒྱུར་བ་དང་། བགྲང་བྱས་བགྲང་བྱ་བསྒྱུར་བ་དང་། བགྲང་བྱ་ལ་ཧྲིལ་གྲངས་བསྒྱུར་བ། དེ་གའི་ཆ་ཚང་སྦྱང་གི་རེད། ལྔ་པ་དེ་གཟིགས་ཨ། བགྲང་བྱའི་ལོག་གྲངས། ལོག་གྲངས་འཚོལ་སྟངས་ཅིག་སྦྱང་གི་རེད། དེ་ནས་དྲུག་པ། བགྲང་བྱའི་བགོད་རྩིས། བགྲང་བྱའི་བགོད་རྩིས་སྐབས་ལ་ཡ། ཧྲིལ་གྲངས་ཤིག་ལ་བགྲང་བྱ་བགོས་པ་དང་། ཡང་བགྲང་བྱ་ལ་ཧྲིལ་གྲངས་བགོས་པ། བགྲང་བྱས་བགྲང་བྱ་བགོས་པ། འདི་གས་ཆ་ཚང་སྦྱང་གི་རེད། ད་ང་ཚོས་བགྲང་བྱའི་སློབ་ཚན་གྱི་ཤོག་ངོས་དང་པོ་དེ་ལ་ཡང་ངོ་སྤྲོད་བྲིས་གནང་འདུག་ཨ། སློབ་ཚན་འདིར་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་ཐབས་ལ་བརྟེན་ཏེ་མང་ཇ་དང་བུ་ཇ་མི་མཚུངས་པའི་བགྲང་བྱའི་རྩི་ཐབས་ཁག་ལ་སྦྱང་རྒྱུ་རེད། དེར་བརྟེན་གཤམ་གསལ་བྱེད་སྒོ་ལས་བསླབས་ཟིན་པའི་མང་ཇའམ་བུ་ཇ་མཚུངས་པའི་བགྲང་བྱའི་རྩིས་རྒྱག་ལ་དྲན་གསོ་བྱེད་པ་ལས་འགོ་བཙུགས་ཏེ་སློབ་ཚན་འདི་སློབ་ཁྲིད་བྱེད་དགོས། དང་པོ། ད་བགྲང་བྱའི་ངོ་སྤྲོད་ག་འདྲ་ཡིན་མིན་ཅིག་ཨ་ལས་དེ་ལ་ཡ་དཔེ་དང་པོ་ཅིག་འདུག་བ། འདི་ང་ཚོ་མཉམ་དུ་ཀློག་ཡིན་ད། འདི་ལོའི་འཛིན་གྲྭ་ལྔ་པའི་སློབ་མའི་གྲངས་འབོར་ནི་སློབ་གྲྭ་ཡོངས་ཀྱི་སློབ་མའི་བརྒྱ་ཆ་15ཡིན་པ་དང་། སྔ་ལོའི་འཛིན་གྲྭ་ལྔ་པའི་སློབ་མའི་གྲངས་འབོར་ནི་སློབ་གྲྭ་ཡོངས་ཀྱི་སློབ་མའི་བརྒྱ་ཆ་25ཡིན་ན། འདི་ལོ་དང་སྔ་ལོའི་འཛིན་གྲྭ་ལྔ་པའི་སློབ་མའི་གྲངས་འབོར་གྱི་བརྒྱ་ཆ་གང་མང་འདུག་གམ། བྱེད་དུས་ཁྱེད་རང་གིས་བརྗོད་བྱ་འདིའི་ནང་ལ་ཡ་བགྲང་བྱའི་བེད་སྤྱོད་ག་བ་ག་བ་བྱེད་ཀྱི་ཡོད་མེད་དེ་ཁྱེད་རང་གིས་མགོ་ཡག་པོ་ཚོས་ཡོད་རེད། བརྒྱ་ཆ་15། བརྒྱ་ཆ་25དེ་སྐད་ཆ་བཤད་ཀྱི་འདུག་ཨ། དེ་བགྲང་བྱ་ནང་ལ་བྲིས་ཡོད་རེད། ད་གཉིས་པ་དེ་གཟིགས་ཨ། སློབ་མ་ཀ་པ་དང་ཁ་པ་གཉིས་ལ་བག་ལེབ་རེ་རེ་ཡོད། སློབ་མ་ཀ་པས་རང་གི་བག་ལེབ་དེ་ནས་བརྒྱ་ཆ་1གྲོགས་པོར་སྤྲད་པ་དང་། སློབ་མ་ཁ་པས་རང་གི་བག་ལེབ་དེ་ནས་བཞི་ཆ་1གྲོགས་པོར་སྤྲད་པ་རེད། བྱས་ན། སློབ་མ་ཀ་པ་དང་ཁ་པའི་བག་ལེབ་དུམ་བུར་བཏང་བའི་ཆ་ཤས་གང་ཆེ་བ་ཡོད་མེད་ལ་ལྟོས་དང་། ཁྱེད་རང་གིས་འདིའི་བརྗོད་བྱ་དེ་ཡག་པོ་མགོ་ཚོས་སོང་ཨ། བརྒྱ་ཆ་1། བཞི་ཆ་1། གང་ཚང་གཅིག་དུམ་བུ་ཆ་སྙོམས་དུམ་བུ་བརྒྱད་ལ་བཏང་པའི་ཆ་ཤས་གཅིག་གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བཏང་པའི་ཆ་ཤས་གཅིག་བྱས་ཙང་། ད་ཁྱེད་རང་གིས་མ་གིའི་པར་རིས་གཉིས་དང་གཟིགས། འདི་བརྗོད་བྱ་ཀློག་ནས་དོ་སྣང་སྤྲད་ཨ། བགྲང་བྱ་གཉིས་ཀྱི་མང་ཇ་དེ། འདྲ་མཚུངས་བགྲང་བྱ་བཟོ་བར་སྤྱིའི་ལྡབ་གྲངས་ཀྱི་ཐབས་ལམ་སྤྱད་དེ། བག་ལེབ་གཉིས་ཀྱི་ཆ་ཤས་ཆེ་ཆུང་བསྡུར་དགོས། ད་བརྒྱ་ཆ་1ཆེ་བ་རེད་དོ། བཞི་ཆ་1ཆེ་བ་རེད་དོ་ལྟ་ཡ་ཆེད་དུ་ང་ཚོ་ག་རེ་བྱེད་དགོས་རེད་ཟེར། འདྲ་མཚུངས་བགྲང་བྱ་བཟོ་བར་སྤྱིའི་ལྡབ་གྲངས་ཀྱི་ཐབས་ལམ་སྤྱད་དགོས་རེད། ད་མ་གིའི་ཀ་པའི་གི་ཆ་ཤས་དེ་གཟིགས་དང་། ཆ་སྙོམས་དུམ་བུ་བརྒྱད་ལ་བཏང་འདུག་ཨ། ཁ་པའི་ཆ་ཤས་དེ་གཟིགས་དང་། ཆ་སྙོམས་དུམ་བུ་བཞི་ལ་བཏང་འདུག་ཨ། ད་ཀ་པའི་དེ་ཆ་སྙོམས་དུམ་བུ་བརྒྱད་ནས་ཆ་ཤས་གཅིག་ལེན་པ་ཡིན་ན། བརྒྱ་ཆ་1ཟེར་རེད་བ། ཁ་པའི་གི་ཆ་སྙོམས་དུམ་བུ་བཞི་ནས་ཆ་ཤས་གཅིག་ལེན་པ་ཡིན་ན་བཞི་ཆ་1ཟེར་རེད་བ། ཨ་ནི་བརྒྱ་ཆ་1དང་བཞི་ཆ་1ག་གི་ཆེ་བ་འདུག་ཁྱེད་རང་པར་འདི་ལ་ཡ་བལྟས་ནས་མགོ་ཚོས་པ་ཡོང་ས་རེད། 2.2། བགྲང་བྱ་ཆེ་ཆུང་བསྡུར་བ། ད་ང་ཚོས་བགྲང་བྱ་ཆེ་ཆུང་བསྡུར་སྟངས་འདི་མང་ཇ་དང་བུ་ཇ་ཐ་དད་ཡིན་ན་བགྲང་བྱ་ཆེ་ཆུང་ག་འདྲས་བསྡུར་དགོས་ཡོད་མེད་དེ་ང་ཚོ་དོ་སྣང་བྱེད་ཀྱི་ཡིན་ད། ཡ་གཟིགས་ཨ། ད་ང་ཚོ་ལ་ཡ་བགྲང་བྱ་གཉིས་ཡོད་པ་ཡིན་ན། དྲུག་ཆ་བཞི་ཅིག་དང་བཞི་ཆ་གཉིས་ཅིག་དེ་གཉིས་ཆེ་ཆུང་བསྡུར་དགོས་ཀྱི་ཡོད་ན། ང་ཚོས་འདི་བགྲང་བྱ་གཉིས་རིགས་མི་མཐུན་པའི་བགྲང་བྱ་གཉིས་རེད་དོ། མང་ཇ་དང་བུ་ཇ་ཆ་ཚང་ཐ་དད་རེད་ཤག་བྱས་ཙང་ང་ཚོས་ག་རེ་གནང་དགོས་ཀྱི་རེད། ཐོག་མ་དེ་ལ་ཡ། འཕྲི་བྱེད་ལ་ཡ་བསམ་བློ་ཞིག་བཏང་དང་། འཕྲི་བྱེད། དྲུག་ཆ་བཞི་ཟེར་དུས་ག་འདྲས་ཅིག་ཡོད་རེད། དྲུག་ཆ་བཞི་ཟེར་དུས་འདི་འདྲས་ཅིག་ཡོད་རེད་བ། དེ་གཟིགས་དང་། དྲུག་ཆ་བཞི། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། ད་དྲུག་ཆ་བཞི་དང་བཞི་ཆ་གཉིས་བསྡུར་ཟེར་དུས་བཞི་ཆ་གཉིས་ཟེར་དུས་འདི་བཞི་ཆ་གཅིག་རེད་བ། དེ་བཞི་ཆ་གཅིག་རེད་བ། བཞི་ཆ་གཉིས་ཆགས་སོང་ཨ། ད་འཁྲིད་ཆས་སྒང་ལ་བལྟས་པ་ཡིན་ན། དྲུག་ཆ་བཞི་དང་བཞི་ཆ་གཉིས་ག་གི་ཆེ་བ་འདུག་རང་བཞིན་ཁྱེད་རང་གིས་འདི་ཆེ་བ་འདུག་གཟིགས་རོགས། འདི་གཟིགས་ཨ། བཞི་ཆ་གཉིས་འདི་དྲུག་ཆ་བཞི་སྒང་ལ་ཡར་བཞག་ག་འདྲ་ཆེ་ཆུང་འདུག་མི་འདུག་གཟིགས་ཨ། བཞི་ཆ་གཉིས། འདི་བཞི་ཆ་གཉིས་རེད་འདུག་ཨ། དེ་དྲུག་ཆ་གཅིག་ཐེ་བ་འདུག་ཨ། བྱས་ཙང་། བཞི་ཆ་གཉིས་དང་དྲུག་ཆ་བཞི་བསྡུར་ཨ་ལབ་དུས་ག་ནས་དྲུག་ཆ་བཞི་དེ། དྲུག་ཆ་བཞི་དེ་ཆེ་བ་འདུག་བ། དྲུག་ཆ་བཞི་དེ་ཆེ་བ་བྱུང་སོང་ཨ། དྲུག་ཆ་བཞི་ཆེ་བ་འདུག་ད་ད་ལྟ་ང་ཚོས་བགྲང་བྱ་ཆུང་ཆུང་ལ་འཁྲིད་ཆས་འཁྱེར་ནས་བསྡུར་ཐུབ་ཀྱི་ཡོད་རེད། གལ་ཏེ་བགྲང་བྱ་དེ་ཆེན་པོ་ཡིན་པ་ཡིན་ན་ང་ཚོས་ག་རེ་བེད་སྤྱོད་བྱེད་དགོས་རེད། མ་ཆ་གཅིག་པ་བཟོ་ཡ་གི། དེ་ཡང་སྤྱིའི་ལྡབ་གྲངས་ཆུང་ཤོས་བཙལ་ནས་ཨ་ནི་མ་ཆ་གཅིག་པ་བཟོ་སྟངས་སྦྱངས་ཡིན་པ། བྱས་ཙང་འདི་ང་ཚོས་ཀྱི་ཐབས་ལམ་འདི་བེད་སྤྱོད་བྱེད་ཀྱིན་ད་གཟིགས་ཨ། ད་ད་ལྟ་དེ་ལ་ཡ་ཁྱང་། འདི་གཉིས་མ་ཆ་ལོགས་ཀ་ཡིན་ཙང་ང་ཚོས་མ་ཆ་གཅིག་པ་བཟོ་ཡ་འབད་བརྩོན་བྱེད་ཀྱིན་ད། ད་མ་ཆ་གཅིག་པ་བཟོ་བ་བྱེད་པ་ལ་མ་ཆ་དེ་དྲུག་ཆ་ཉར་གནང་གི་ཡིན་པས་བཞི་ཆ་ཉར་གནང་གི་ཡིན་པས། དང་པོ་འདི་སྒང་ལ་བསམ་བློ་ཞིག་བཏང་། ཨ་ནི་དྲུག་ཆ་ཉར་ཡ་དང་། དྲུག་ཆ་དང་བཞི་ཆ་གཉིས་ཉར་ཐུབ་ཀྱི་མེད་པ་ཡིན་ན་ང་ཚོས་ག་རེ་བྱེད་དགོས་རེད། མ་ཆ་གཅིག་པ་བཟོ་ཡ་གི། གཅིག་པ་ག་འདྲས་བཟོ་ཐུབ་ས་རེད་འདི་འབད་བརྩོན་བྱེད་དགོས་རེད། ད་ལྟ་གཅིག་པ་བཟོ་ཡ་ལ་ང་ཚོས་མ་ཆ། དྲུག་ཆ་དང་བཞི་ཆའི་སྒང་ལ་ཡ། འདི་དུམ་བུ་ལ་ཡ་བཟོས། དུམ་བུ་བཟོས་ནས་དུམ་བུ་ག་ཚོད་ལ་བཟོ་ཐུབ་ས་རེད། ཆ་སྙོམས་དུམ་བུ་ག་ཚོད་ལ་བཏང་ཐུབ་ས་རེད། ཆ་སྙོམས་དུམ་བུ་12་ལ་བཏང་པ་ཡིན་ན་ག་འདྲ་འདུག་ཅིག་ལྟ་ཨ། ཆ་སྙོམས་དུམ་བུ་12་བཏང་དུས་ག་ནས། ངས་དྲུག་ཆའི་སྒང་ལ་ཡ། 12་ཆ་ནས་གཅིག 12་ཆ་ནས་གཉིས་བཞག་སོང་ཨ། 12་ཆ་ནས་གསུམ། 12་ཆ་ནས་བཞི། 12་ཆ་ནས་ལྔ། 12་ཆ་ནས་དྲུག 12་ཆ་ནས་དྲུག་ཆགས་སོང་ཨ། 12་ཆ་ནས་བདུན། 12་ཆ་ནས་བརྒྱད། 12་ཆ་ནས་བརྒྱད་དང་དྲུག་ཆ་བཞི་གཅིག་པ་རེད། གཅིག་མཚུངས་བགྲང་བྱ་རེད་ཤག་ད་ང་ཚོ་གཅིག་མཚུངས་བགྲང་བྱ་བཟོས་སོང་ཨ། ད་འོ་ན། དྲུག་ཆ་བཞི་དང་12་ཆ་ནས་བརྒྱད་གཅིག་མཚུངས་བགྲང་བྱ་ཡིན་པ་ཡིན་ན། བཞི་ཆ་གཉིས་དང་12་ཆ་ནས་ག་ཚོད་གཅིག་པ་རེད་ལྟ་གིན་ད། བཞི་ཆ་གཅིག་སྒང་ལ་12་ཆ་ནས་གསུམ་བཞག་སོང་ཨ། དེ་ནང་བཞིན་བཞི་ཆ་གཉིས་པ་དེ་སྒང་ལ་12་ཆ་ནས་གསུམ་ཤོང་གི་རེད་བ། བྱེད་དུས། གཟིགས་དང་། 12་ཆ་ནས་དྲུག་དང་བཞི་ཆ་གཉིས་གཅིག་མཚུངས་བགྲང་བྱ་རེད་དོ། ད་དེ་གཉིས་གཉིས་ཆ་ལོ་མ་ཆ་གཅིག་པ་ཆགས་པ་རེད། གང་ཟག་གཅིག་ཆ་སྙོམས་དུམ་བུ་12་ལ་བགོས། གང་ཟག་གཅིག་ཆ་སྙོམས་དུམ་བུ་12་ལ་བགོས་ནས་ཆ་ཤས་ག་ཚོད་ལེན་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག 12་ཆ་ནས་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 12་ཆ་ནས་བརྒྱད། 12་ཆ་ནས་བརྒྱད་དང་12་ཆ་ནས་དྲུག་ག་གི་མང་བ་རེད། 12་ཆ་ནས་བརྒྱད་དེ་མང་བ་རེད་བ། བྱས་ཙང་ཁོ་གཉིས་མ་ཆ་གཅིག་པ་བཟོས་པའི་སྐབས་ལ་མ་ཆ་གཅིག་པ་ཡིན་ན་ང་ཚོས་བུ་ཆ་ལྟ་གི་ཡོད་བ། བྱས་ཙང་བུ་ཆ་མང་བ་དེ་མང་བ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་དེ་ཉུང་བ་བྱས་བརྒྱད་དེ་མང་བ་རེད་བ། བྱས་ཙང་མ་ཆ་གཅིག་པ་བཟོས་པའི་སྐབས་ལ་ཐབས་ལམ་འདི་རེད། ད་མ་ཆ་གཅིག་པ་ག་འདྲ་ཆགས་སོང་། 12་ཆ་ནས་བརྒྱད། རེད་བ། དེ་ལ་12་ཆ་ནས་གཅིག་གཉིས་གསུམ་བཞི་ལྔ་དྲུག 12་ཆ་ནས་དྲུག 12་ཆ་ནས་དྲུག་ད་གྲངས་གཉིས་མ་ཆ་གཅིག་པ་རེད་འདུག་ཨ། བུ་ཆ་ལ་གཟིགས་དང་བུ་ཆ་བརྒྱད་དེ་ཆེ་བ་རེད་བ། བུ་ཆ་དྲུག་དེ་ཆུང་བ་རེད་བ། བྱས་ཙང་12་ཆ་ནས་བརྒྱད་དང་12་ཆ་ནས་དྲུག་བསྡུར་བ་ཡིན་ན་ཨ་ནི་12་ཆ་ནས་བརྒྱད་མང་བ་རེད་བ། བྱས་ཙང་བགྲང་བྱ་གཉིས་བསྡུར་བའི་སྐབས་ལ་མ་ཆ་གཅིག་པ་བཟོས་ནས་བསྡུར་སྟངས་འདུག་ཟེར། ད་མ་ཆ་དྲུག་དང་མ་ཆ་བཞི། མ་ཆ་ཐ་དད་སོང་ཙང་ང་ཚོ་རྩིས་ཀྱི་ལམ་ནས་མ་ཆ་གཅིག་པ་ག་འདྲས་བཟོ་དགོས་རེད། དེ་གཟིགས་ན་ཨ། མ་ཆ་དྲུག་དང་མ་ཆ་བཞི། ང་ཚོ་མ་ཆ་གཅིག་པ་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། དེ་ཡང་ག་འདྲས། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་བར་དང་པོ་དེ། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་ང་ཚོ་འདི་སྔོན་མའི་སློབ་ཚན་ནང་སྦྱངས་ཡོད་རེད་བ། དེ་ལས་གཉིས་ཀྱིས་དྲུག་ལ་བགོས་ན་གཉིས། གསུམ་གྱིས་དྲུག་རེད་བ། གཉིས། གཉིས་ཀྱིས་བཞི། ད་གསུམ་ལ་ཡ། གསུམ་གྱིས་མ་གཏོགས་བགོ་ཐུབ་མ་རེད་བ། བྱས་ཙང་གསུམ། གཅིག་གིས་གསུམ། དེ་ནས་གཉིས་ལ་ཡ་བགོ་ཐུབ་ཀྱི་མེད་ཙང་གཉིས་མར་བཤུས་ན། ད་གཉིས་ལ་ཡ་གཉིས་ཀྱིས་རང་བགོ་དགོས་རེད་བ། བྱས་ཙང་གཅིག་དེ་རང་འཇགས་རེད་དོ། གཉིས། གཅིག་གིས་གཉིས། ད་ང་ཚོ་ཆ་ཚང་བགོས་ཚར། ད་ཁྱེད་རང་གིས་སྤྱིའི་ལྡབ་གྲངས་ཆུང་ཤོས་ག་འདྲ་འཚོལ་དགོས་རེད། བགོད་གྲངས་དེ་གི་ཆ་ཚང་མར་ཕབ་ན་ད། འདི་གས་མཉམ་དུ་གཅིག་གྱུར། གཉིས་གསུམ་གྱིས་དྲུག་དྲུག་གཉིས་ཀྱིས་12། ད་ང་ཚོ་དེ་12་རག་སོང་ང་། 12་དེ་ག་རེ་བྱས་ང་ཚོ་མ་ཆ་ཆགས་རེད། མ་ཆ་གཅིག་པ་འདི་ཆགས་དགོས་རེད་ད། ད་ད་ལྟ་དེ་ཅིའི་སྔོན་ལ་ང་ཚོ་ལ་ཡ། ཁྱེད་རང་གི་བགྲང་བྱ་དེ་ག་རེ་ཆགས་པ་རེད། བགྲང་བྱ་དེ་ཁྱེད་རང་གི་དྲི་བ་ལ་ཡ་བགྲང་བྱ་དེ་དྲུག་ཆ་བཞི་རེད། དྲུག་ཆ་བཞི་དང་ག་རེ་བསྡུར་གྱི་ཡོད་རེད། བཞི་ཆ་གཉིས་བསྡུར་གྱི་ཡོད་རེད། དེ་གཉིས་བསྡུར་བའི་སྐབས་ལ་ང་ཚོས་དྲུག་ཆ་བཞི་དེ་12་ཆ་ནས་ག་ཚོད་ཆགས་སོང་། 12་ཆ་ནས་ད་མ་ཆ་12་བཞག་པ་ཡིན་ན། དྲུག་དེ་12་ལ་སྤར་དུས། དྲུག་དེ་ལྡབ་ག་ཚོད་སྤར་འདུག་དྲུག་དེ་ལྡབ་གཉིས་སྤར་འདུག་ཨ། དྲུག་དེ་ལྡབ་གཉིས་སྤར་འདུག་ཨ། དྲུག་དེ་ལྡབ་གཉིས་སྤར་ཤག་དྲུག་དེ་མ་ཆ་དེ་ལྡབ་གཉིས་སྤར་ནས་12་ཆགས་འདུག་ཨ། བྱས་ན་བུ་ཆ་དེ་ཡང་ལྡབ་གཉིས་སྤར་ནས་སྤར་དགོས་ཡོད་རེད། བྱས་ཙང་བུ་ཆ་དེ་ལྡབ་གཉིས་སྤར་བ་ཡིན་ན་ག་ཚོད་ཆགས་ཀྱི་རེད། བཞི་གཉིས་ཀྱིས་བརྒྱད། ད་དྲི་བ་གཞན་པ་དེ་གཟིགས་ཨ། མ་ཆ། བགྲང་བྱ་གཉིས་པ་འདི་གི་མ་ཆ་བཞི་རེད་ཤག་ཡིན་ནའི་ད་ལྟ་མ་ཆ་གཅིག་པ་བཟོས་པའི་སྐབས་ལ་མ་ཆ་12་རེད་བ། བྱས་ཙང་ང་ཚོས་མ་ཆ་12་བཞག་པ་ཡིན་ན། མ་ཆ་འདི་ལྡབ་ག་ཚོད་འཕར་འདུག་ལྡབ་ག་ཚོད་ལ་ཡ་གྲངས་ག་ཚོད་ལ་འགྱུར་འདུག་ཡང་ན་ལྡབ་ག་ཚོད་འཕར་འདུག་བཞི་ག་ཚོད་12་རེད། བཞི་གསུམ་གྱིས་12་རེད་བ། བཞི་གསུམ་གྱིས་12། བྱས་ཙང་ལྡབ་གསུམ་སྤར་འདུག་བ། མ་ཆ་ལྡབ་གསུམ་སྤར་ཡོད་ན་བུ་ཆ་དེ་ཡང་ལྡབ་གསུམ་སྤར་དགོས་ཀྱི་རེད། གང་ཡིན་ཟེར་ན་གཅིག་མཚུངས་བགྲང་བྱ་བཟོ་དགོས་རེད་བ། བུ་ཆ་དང་མ་ཆ་གཉིས་ཆ་ལོ་སྤར་སྟངས་གཅིག་པ་སྤར་ཡོད་ན། ཨ་ནི་གཅིག་མཚུངས་བགྲང་བྱ་ཆགས་ཀྱི་རེད་བ། བྱས་ཙང་གཅིག་མཚུངས་བགྲང་བྱ། བཞི་གཉིས་བཞི་གསུམ་གྱིས་12། གཉིས་གསུམ་གྱིས་དྲུག་བྱས་ཙང་ང་ཚོ་ལ་ཡ། 12་ཆ་ནས་བརྒྱད། 12་ཆ་ནས་དྲུག་དེ་རག་སྟངས་འདུག་སེ་རག་པ། ད་12་ཆ་ནས་བརྒྱད་དང་12་ཆ་ནས་དྲུག་བསྡུར་བ་ཡིན་ན་བསྡུར་ལས་སླ་པོ་ཆགས་སོང་ང་། གང་ཡིན་ཟེར་ན་མ་ཆ་གཅིག་པ་རེད་བ། མ་ཆ་གཅིག་པ་ཡིན་ན་ང་ཚོ་ག་པར་བལྟ་དགོས་རེད། བུ་ཆ་ལ་བལྟ་དགོས་རེད། བུ་ཆ་ལ་བལྟ་དུས་བུ་ཆ་ཆེ་བ་དེ་ཆེ་བ་རེད་བ། བྱས་ཙང་བརྒྱད་ཆ་12། བརྒྱད་ཆ་12་ཆ་ནས་བརྒྱད་དང་12་ཆ་ནས་དྲུག་བྱེད་དུས། 12་ཆ་ནས་བརྒྱད་མང་བ་རེད་བ། 12་ཆ་ནས་བརྒྱད་ཆེ་བ་རེད། ཨ་ནི་ཆེ་རྟགས་དེ་བརྒྱབ། ད་དེ་རྩིས་ལམ་ནས་བྲིས་སྟངས་འདུག་སེ་རེད། ད་ང་ཚོ་མཐའ་མ་དེ་ལ་ག་རེ་བསྡུར་གྱི་ཡོད་རེད། ང་ཚོས་མཐའ་མ་དེ་ལ་བགྲང་བྱ་གཉིས་བསྡུར་གྱི་ཡོད་རེད་བ། དྲུག་ཆ་བཞི་དང་བཞི་ཆ་གཉིས་བསྡུར་བ་ཡིན་ན། དྲུག་ཆ་བཞི་ཆེ་བ་འདུག་རྒྱུ་མཚན་འདི་ལ་བརྟེན་ནས། རྒྱུ་མཚན་འདི་ལ་བརྟེན་ནས་འདི་ཆེ་བ་འདུག་ཡང་འཕྲི་བྱའི་ལམ་ནས། 12་ཆ་ནས་བརྒྱད། 12་ཆ་ནས་བརྒྱད་དང་། 12་ཆ་ནས་དྲུག་བྱས་ན་12་ཆ་ནས་བརྒྱད་ཆེ་བ་འདུག་ཨ། མང་བ་འདུག་ཨ། ད་དཔེ་ཁ་པ་དེ་ལ་གཟིགས་ཨ། དཔེ་ཁ་པ་དེ་ལ་ང་ཚོས་བུ་ཆ་གཉིས་ཀྱི་སྤྱིའི་ལྡབ་གྲངས་ཆུང་ཤོས་བཙལ་ནས་ཨ་ནི་ང་ཚོ་བགྲང་བྱ་གཉིས་བསྡུར་ཡ་དེ་སྦྱང་གི་ཡིན་ད། ད་དེ་ལ་ཡ་ངས་དྲི་བ་དེ་ལ་ཡ་གཟིགས་དང་། གཉིས་དང་བདུན་ཆ་གཅིག་ཨ་ནི་བརྒྱད་ཆ་10། བྱེད་དུས་དྲི་བ་གཉིས་ཆ་ལོ་དེ་ལ་ཡ་བགྲང་བྱ་སྦྲགས་མ་རེད་ཤག་དེ་ལ་ཡ་བགྲང་བྱ་རྫུན་མ་རེད་ཤག་བྱེད་དུས་ཁྱེད་རང་ག་རེ་གནང་དགོས་རེད། དང་པོ་དེ་ལ་ཡ་བགྲང་བྱ་སྦྲགས་མ་དེ་བགྲང་བྱ་རྫུན་མ་ལ་ཕར་བཟོས་ན། ད་བགྲང་བྱ་སྦྲགས་མ་ནས་རྫུན་མ་ཡ་བཟོ་དུས་ཁྱེད་རང་ག་རེ་སེམས་ལ་བཞག་དགོས་འདུག་དེ་གཉིས་དེ་ཧྲིལ་པོ་རེད་བ། ཧྲིལ་པོ་ཡིན་པའི་སྐབས་ལ་ཧྲིལ་གྲངས་གཉིས་ནང་ལོགས་ལ་བདུན་ཆ་གཅིག་བྱས་པ་དེ་འདྲ་ག་ཚོད་ཡོད་མེད་དེ་ཁྱེད་རང་ཐུགས་ལ་བཞག་དགོས་ཀྱི་འདུག་ཧྲིལ་གྲངས་གཅིག་ནང་ལ་བདུན་ཆ་གཅིག་བྱས་པ་དེ་འདྲ་ག་ཚོད་ཡོད་རེད། གཅིག་ནང་ལ་བདུན་ཆ་གཅིག་བྱས་པ་དེ་འདྲ་བདུན་ཡོད་རེད་བ། ད་ངས་དེ་མདོར་བསྡུས་ནས་བྲིས་པ་ཡིན་ན། བདུན་ཆ་བདུན་གྱི་ཧྲིལ་པོ་གཅིག་ཆགས་ཀྱི་རེད་བ། འདི་ག་ལ་ཡང་བསྐྱར་ཧྲིལ་པོ་གཅིག་བྱས་པ་རེད། བདུན་ཆ་བདུན། བདུན་ཆ་བདུན་བྱས་པ་ལ་ཡང་ཧྲིལ་པོ་གཅིག་བདུན་ཆ་བདུན་ལ་ཧྲིལ་པོ་གཅིག་ཧྲིལ་པོ་གཉིས་དེ་ཆགས་ཀྱི་འདུག་བ། འདི་ག་ལ་ག་འདོད་ད་དུང་བདུན་ཆ་གཅིག་ཆ་ཚང་མཉམ་དུ་བསྡོམས་ཡོང་དུས་ག་ནས་བདུན་ཆ་ག་ཚོད་ཆགས་ཀྱི་འདུག་བདུན་ཆ། བདུན་ཆ། བདུན་ང་བདུན་བསྡོམས་ན་14་བྱས། 14་ག་ལ་ཡང་གཅིག་བསྡོམས་པ་ཡིན་ན། བདུན་ཆ་15། བྱས་ཙང་ང་ཚོས་གཉིས་དང་བདུན་ཆ་གཅིག་དེ་བགྲང་བྱ་རྫུན་མ་ལ་ཡར་བསྒྱུར་ཚར། ད་ང་ཚོ་མདོར་བསྡུས་ནས་བསྒྱུར་བ་ཡིན་ན་ང་ཚོ་འདུག་སེ་གནང་གི་ཡོད་བ། བདུན་དང་གཉིས་བསྒྱུར་བ་ཡིན་ན་14། 14་སྒང་ལ་ཡ་བུ་ཆ་གཅིག་བསྡོམས་པ་ཡིན་ན་15། འདི་ང་ཚོ་མདོར་བསྡུས་བྱེད་སྟངས་འདི་རེད། ད་དེ་ནས་ང་ཚོས་བརྒྱད་ཆ་10་དེ་མར་བཤུས། ད་དོ་སྣང་བྱེད་དང་། བུ་ཆ་15་དང་བུ་ཆ་10། བུ་ཆ་གཉིས་དེ་གི་སྤྱིའི་ལྡབ་གྲངས་ཆུང་ཤོས་བཙལ་དགོས་པ་རེད། ད་བུ་ཆ་གཉིས་དེ་ལ་ཡ་15་དང་10། དེ་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་འདུག་ཟེར་བ། 15་ལ་བགོ་ཐུབ་མཁན་10་ལ་བགོ་ཐུབ་མཁན་གྱི་གྲངས་ཀ་ག་ཡོད་རེད། ལྔ་རེད་བ། ལྔ་གཉིས་ཀྱིས་10། དགོངས་དག་ལྔ་གསུམ་གྱིས་15། ལྔ་གསུམ་གྱིས་15། ལྔ་གཉིས་ཀྱིས་10། དེ་ནས་གསུམ་གྱིས་བགོས་ན་གསུམ་གཅིག་གིས་གསུམ། གཉིས་མར་ཕབ། དེ་ནས་གཉིས་མ་གཏོགས་བགོ་ཡ་མི་འདུག་ཨ། གཅིག་དེ་མར་ཕབ་ཀྱི་ཡོད་བ། གཉིས་གཅིག་གིས་གཉིས། ཐ་མ་དེ་ལ་ཡ་ཁྱེད་རང་ག་གནང་གི་རེད། ལྔ་བསྒྱུར་གསུམ་བསྒྱུར་གཉིས། འདི་གས་མར་ཕབ། འདི་གས་བསྒྱུར་བའི་བསྒྱུར་ཐོབ་འདི་ག་རེ་ཆགས་ཀྱི་རེད། སྤྱིའི་ལྡབ་གྲངས་ཆུང་ཤོས། ལྔ་གསུམ་གྱིས་15། 15 གཉིས་ཀྱིས་30། ད་30ཐམ་པ་འདི། བུ་ཆ་15དང་བུ་ཆ་10ཡི་སྤྱིའི་ལྡབ་གྲངས་ཆུང་ཤོས་ཆགས་པ་རེད། ད་ང་ཚོ། དེ་རྗེས་སྔོན་ལ་བུ་ཆ་ལ་15རེད། བུ་ཆ་ལ་10རེད། ད་འདིའི་ཚབ་ལ་ང་ཚོས་30ཐམ་པ་ལེན་རྒྱུ་ད། དེ་གཟིགས་གནང་ཨ། དགོངས་དག་སྔོན་གྱི་བགྲང་བྱ་འདི་རེད་བ། འདི་ཕ། བུ་ཆ་འདི་30ལེན་དགོས་ཀྱི་རེད། བུ་ཆ་30ལེན་པའི་སྐབས་ལ་ཡང་མ་ཆ་ག་ཚོད་བྲི་དགོས་ཡོད་མེད་ང་ཚོ་ལྟ་གི་ཡིན་ད། དེ་ལ་ཡང་དེ་རྗེས་སྔོན་གྱི་བུ་ཆ་འདི་15རེད། ད་ལྟ་བུ་ཆ་འདི་30རེད། བྱས་ན། 15ཐམ་པ། 15འདི་ལྡབ་ག་ཚོད་འཕར་ན་30རེད། 15གཉིས་ཀྱིས་30རེད་བ། 15གཉིས་ཀྱིས་30རེད་བ། བུ་ཆ་འདི་ལྡབ་གཉིས་འཕར་ཡོད་ན། མ་ཆ་དེ་ཡང་ལྡབ་གཉིས་སྤར་དགོས་པ། གང་ཟེར། གཅིག་མཚུངས་བགྲང་བྱ་དགོས་རེད་བ། བྱས་ཙང་མ་ཆ་དེ་ལྡབ་གཉིས་སྤར་བ་ཡིན་ན་བདུན་གཉིས་ཀྱིས་14། ཁྱེད་རང་གི་བགྲང་བྱ་གཅིག་འདི་ཆགས་པ་རེད། ད་བགྲང་བྱ་གཞན་པ་ལྟ་གི་ཡིན་ད། དེ་ལ་འདི་འདུག་ཨ། བརྒྱད་ཆ་10། ང་ཚོ་ལ་ཡ་བུ་ཆ་འདི་30རག་པ་རེད། 30དེ་མར་བྲིས། ཡིན་ནའི་ཁྱེད་རང་ག་རེ་གཟིགས་དགོས་འདུག་བུ་ཆ་10འདི་བུ་ཆ་30ཐམ་པ་ལ་ཡ། བྲིས་དགོས་དུས་དེའི་བར་དུ་དེ་ལ་ཡ། གྲངས་ག་རེ་དང་བསྒྱུར་བ་གཅིག་པ་ཆགས་ཀྱི་ཡོད་རེད། ཡང་མིན་ན། བུ་ཆ་10འདི་ལྡབ་ག་ཚོད་འཕར་ཡོད་རེད། བུ་ཆ་10འདི་ལྡབ་གསུམ་འཕར་བ་ཡིན་ན་ག་ཚོད་ཆགས་ཀྱི་རེད། 30ཐམ་པ། 13གྱིས་30ཐམ་པ་རེད་བ། བྱས་ན་བུ་ཆ་འདི་ལྡབ་གསུམ་འཕར་ཡོད་ན་མ་ཆ་དེ་ཡང་ལྡབ་གསུམ་སྤར། གཅིག་མཚུངས་བགྲང་བྱ་བཟོ་ཡའི་ཆེད་དུ་ལྡབ་གསུམ་སྤར་ན་ག་ཚོད་ཆགས་རེད། 24། ད་ང་ཚོ་ལ་ཡ་གཟིགས་ཨ། 14ཆ་ནས་30དང་24ཆ་ནས་30། ཁྱེད་རང་ལ་ཡ་བགྲང་བྱ་འདི་རག་པ་རེད། ད། བུ་ཆ་གཉིས་ཀ་གཅིག་པ་རེད། མ་ཆ་ཁྱད་པར་འདུག་ཨ། ད་མ་ཆ་ཁྱད་པར་ཡོད་པའི་སྐབས་ལ་ཁྱེད་རང་འདི་སྔོན་ལ་ཡ་ག་རེ་སྦྱངས་གནང་ཡོད་རེད། གལ་ཏེ་བུ་ཆ་གཅིག་པ་ཡིན་པ་ཡིན་ན། མ་ཆ་ཆུང་བ་དེ་ཆེ་བ་རེད། ཁྱེད་རང་འདི་སྔོན་ལ་སྦྱངས་གནང་ཡོད་རེད་བ། ཅེས་ཁྱེད་རང་གིས་ག་རེ་གནང་གི་རེད། ཨོ་ད་འདུག་བལྟས་པའི་སྐབས་ལ་འདི་དེ་ཆེ་བ་ཡིན་ཙང་། བགྲང་བྱ་གཉིས། བགྲང་བྱ་གཉིས་དང་བདུན་ཆ་གཅིག་དང་བརྒྱད་ཆ་10གཉིས་བསྡུར་བའི་སྐབས་ལ་ཨ་ནི་ག་གི་ཆེ་བ་རེད་དོ། འདི་ཆེ་བ་རེད་དོ། མཐའ་མའི་ལན་དེ་ལ་ཡང་ཁྱེད་རང་གིས་འདི་གཉིས་ཀྱི་བསྡུར་དགོས། འདི་གཉིས་བསྡུར་བ་ལ་ཡང་། ཐབས་ལམ་འདི་གས་བརྒྱུད་ནས་ཨ་ནི་འདི་གཉིས་བསྡུར་དགོས་རེད། ང་ཚོས་ག་རེ་ཤེས་པ་རེད། དེར་བརྟེན། ཨང་རྩིས་ནང་དེར་བརྟེན་འདུག་སེ་བྲིས་ཡོད་བ། དེར་བརྟེན། གཉིས་དང་བདུན་ཆ་གཅིག་ནི་བརྒྱད་ཆ་10ལས་ཆེ་བ་ཡིན། མང་བ་ཡིན། འདུག་སེ་བྲིས་དགོས། གཤམ་གྱི་སྦྱོང་ཚན་འདི་གས་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།